ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཡ། སླར་ཡང་རྣམ་པ་ཚོ་དང་མཇལ་བར་དགའ་བོ་ཞེ་དྲག་བྱུང་། ཨ་ནི་དེ་རིང་ཡང་རྣམ་པ་ཚོ་ལ་གུས་པས་བོད་ཀྱི་གསོ་བ་རིག་པའི་ཐོན་རྫས་ཅིག་ངོ་སྤྲོད་ཞུ་ཡ་ལ་དེ་ལ་འཁེལ་ཡོད། དེ་སྨན་རྩིས་ཁང་རྡ་ས་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་ཐོན་རྫས་ཨ་ནི་མཚན་ལྡན་དེ་འདྲ་རེད། ད་དེ་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཟ་ཁུ་གཅིན་སྙི་སྨན་ཇ། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨིན་ཇི་སྐད་བཤད་པ་ཡིན་ན་ཌའི་བི་ཊི་སི་ཟེར་བ། བོད་པ་ཡིན་ན་ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་དེ་ད་མང་པོ་ཞེ་པོ་ཅིག་རེད། བོད་པ་ཙམ་མ་རེད། འཛམ་བུ་གླིང་སྤྱི་ཁོ་རང་ལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་ད། མ་འོངས་པ་ལ་དེ་འདྲ་བའི་དཀའ་ངལ་དེ་ཕལ་ཆེར་མང་རུ་མང་རུ་མ་གཏོགས་ཉུང་འགྲོ་མ་རེད། ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཀྱི་འཚོ་བ་དེ་ཡར་རྒྱས་འགྲོ། ཨ་ནི་འཕྲུལ་ཆས་ཡར་རྒྱས་འགྲོ། མི་དེ་ཚོ་སྐྱིད་པོ་འགྲོ། ཨ་ནི་ལས་ཀ་བྱེད་ཀྱི་མེད། ཨ་ནི་ཅིག་ལྷོད་ལྷོད་ཕྱིན་བསྡད་ཀྱི་ཡིན་ཟེར་མཁན་རྐྱང་རྐྱང་ཆགས་དེ་ཚོ་ནི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ན་ཚ་འདིའི་སྒང་ལ་མི་ཚང་མས་དོ་སྣང་གནང་དགོས་ཀྱི་ཡོད་རེད། གལ་ཆེ་ཤོས་དེ་ཨ་ནི་ཡར་ཙམ་མར་ཙམ་འགྲོ་ཡག་དེ་ཚོ་ལས་ཨ་ནི་སྦག་སྦག་དང་དེ་འདྲའི་མོ་ཊ་མ་ཁྲིད་བྱས། འོ་གོམ་པ་བསྐྱོན་འགྲོ་ཐུབ་ཀྱི་ཡོད་ན་གོམ་པ་བསྐྱོན་ནས་བྱས་བཞག་ན་ཡག་པོ་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ད་དེ་རིང་ཟ་ཁུ་གཅིན་སྙི་སྨན་འདི་ཨིན་ཇི་ཡིན་ན་ད་ཨེན་ཊི་ཌའི་བི་ཊི་སི། འོ་དེ་རེད། དེ་འདྲ་སོང་ཙང་ང་ཚོ་མང་པོ་གཅིག་གིས་ཡང་མངར་མོ་མངར་མོའི་ན་ཚ་མངར་མོའི་ན་ཚ་ཁྲག་མངར་སྐྱུར་གྱི་ན་ཚ་ཟེར་མཁན་ཡོང་མང་པོ་གཅིག་ལབ་བསྡད་ཀྱི་འདུག་བོད་ནང་ལོགས་དང་རྒྱ་གར་ནང་ལོགས་མང་པོ་གཅིག་གིས་དེ་འདྲའི་ལབ་འདུག་འདི་མ་རེད། ཨིན་ཇི་ཁོ་རང་གི་ཌའི་བི་ཊི་སི་ལབ་དགོས་རེད། ཌའི་བི་ཊི་སི། བོད་པ་གི་ཟ་ཁུ་གཅིན་སྙི་ན་ཚ་ཡང་མིན་ན་གཅིན་སྙི་ན་ཚ་ལབ་ཤེས་ན་འགྲིག་གི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་འདི་ཨིན་ཇི་མིན་ཇི་མཁྱེན་དགོས་ཡ་གཅིག་གལ་ཆེན་པོ་ཞིག་རེད། ལྷག་པར་དུ་བོད་པའི་སྨན་པ་དང་བོད་པའི་སྨན་ཞབས་པ། ཨ་ནི་ཕྱི་ལུགས་ཀྱི་བོད་པའི་སྨན་པ་ཚོ་དང་ཕྱི་ལུགས་ཀྱི་ཡང་སྨན་ཞབས་པ་ཚོ་གི་ནམ་རྒྱུན་ཐ་སྙད་བེད་སྤྱོད་བྱེད་སྟངས། ཨ་ནི་ང་རང་ཚོ་གི་བོད་པའི་གསར་འགོད་པ་ཚོ་གིས་དེ་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་དེ་གཅིག་ངས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ད་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་ཟ་ཁུ་གཅིན་སྙི་དེའི་སྦྱོར་བ་དེ་ག་རེ་ཡོད་རེད་གཙོ་བོ་ཟེར་ན། ཤུན་དཀར་རྩེ་མོ། བྱི་ཙེར། སེང་ལྡེང་། སྐྱེར་པ། སྟབ་སེང་། སྐྱུ་རུ། ཡུང་བ་སོགས་ལས་གྲུབ། ད་འདི་ག་ཅིག་གི་ད་གཙོ་བོ་འདི་བཏོན་ཡོད་རེད། སོགས་སྒྲ་འདི་ནང་ལ་ཡང་མང་པོ་ཞེ་པོ་ཅིག་ཚུད་ཡོད་རེད། ད་འདིའི་ནང་ལོགས་ལ་ཕན་ཡོན་ག་རེ་གསུངས་ཡོད་རེད་ལབ་ན་ཡིན་ན། བོད་ལུགས་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་ཟ་ཁུ་གཅིན་སྙིའི་སྨན་ཇ་འདི། ཁ་ཟས་མི་འཇུ་ཞིང་དང་ག་ཞན་པ། རེད་པ། ཟ་ཁུ་གཅིན་སྙི་ན་ཚ་འདི། Energy indigestion། ཨ་ནི་food indigestion འདི་གཉིས་གཉིས་ཀྱི་སྒང་ནས་ཡོང་གི་ཡོད་རེད། གཙོ་བོ་འདི་ཨེ་ནར་ཇི་ཨིན་ཌའི་ཇེ་ཤན་རེད་པ། དྭངས་མ་མ་ཞུ་བའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཁ་ཟས་མི་འཇུ་ཞིང་དང་ག་ཞན་པ་དང་། སྙིང་མི་བདེ་ཞིང་གཉིད་མི་སྙོམས་པ། ད་གཟུགས་པོའི་ནང་གི་ཁ་ལག་གི་བཅུད་དེ་ཚུལ་བཞིན་དུ་རང་གི་གཟུགས་པོའི་ནང་ལོགས་ལ་ཏག་ཏག་ཅིག་ཕར་ཚུར་དགོས་ངེས་ཀྱི་ཨེ་ནར་ཇི་ལབ་ར་དྭངས་མ་དེ་ཕར་ཚུར་བཏང་མ་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་སྙིང་ཁམས་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། སྙིང་ཁམས་ལ་དཀའ་ངལ་འཕྲད། སྙིང་ཁམས་ལ་ཛ་དྲག་ལོས་ཅིག་རེད་མ་གཏོགས་ཅིག་ཕྲ་མོ་ཕྲ་མོ་དེ་འདྲའི་ཟ་ཁུ་གཅིན་སྙི་ན་ཚ་གི་རྐྱེན་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དབུགས་མི་བདེ་བ། དབུགས་མི་བདེ་བ། གཅིན་ཁ་སྙི་བ། གཅིན་ཁ་སྙི་བ་ཆགས་བསྡད་ཀྱི་ཡོད་རེད། གཅིན་ཁ་སྙི་བ་ལ་ནི་གཅིན་པ་ཡང་སེ་ཡང་སེ་བྲོ་བསྡད་ཡོད་པ། དབུགས་མི་བདེ་བ་ཟེར་ཡ་དེ་གཅིན་པའི་ན་ཚ་ན་ཚ་བྱུང་མྱོང་དུས་ཙ་ནི་ཟ་ཁུ་གཅིན་སྙི་ན་ཚ་བྱུང་ཙ་ནི་དབུགས་དེ་ཡང་སེ་ཧད་བསྡད་ཡ་ཅིག་དབུགས་ཡང་སེ་ཆད་དགོས་ཡ་འོ་དེ་འདྲའི། ལུད་པ་མང་ཞིང་སྐྱུག་པར་བྱེད་པ། ཨ་ནི་གློ་མང་པོ་རྒྱག་ཡ་དང་ཨ་ནི་ཡང་སྐབས་རེ་ཅིག་སྐྱུག་སྣང་ཡོང་ཡ། མཚན་མ་དང་ལྒང་པར་ན་ཟུག་བྱེད་པ། ད་ཅིག་ཕོ་མཚན་དང་མོ་མཚན་ནས་གཅིན་པ་བཏང་དུས་དང་དེ་འདྲའི་གི་སྐབས་སུ་ཡང་ན་ཟུག་བྱེད་པ། ཡང་གཅིན་པ་མ་བཏང་ནས་ན་ཟུག་བྱེད་པ། ལྒང་པ་ལབ་ན་ཡུ་རིན་བྷི་ལེ་ཌར་ལབ་པ། ལྒང་པར་ན་ཟུག་བྱེད་པ། ཁ་མངར་ལ་གྲེ་བ་སྐམ་ཞིང་ལུས་དྲོད་ཚ་བ། ཨ་ནི་ཅིག་ཁ་ནང་ལོགས་ལ་མངར་མོ་གི་བྲོ་བ་སླེབས་བསྡད་མཁན་གྱི་ལྕེ་ལེ་སྒང་ལ་ར། ཨ་ནི་ཅིག་མིད་པ་སྐམ་བསྡད་ཡག་གི་ཚོར་སྣང་ཡོང་གི་ཡོད་པ། ཨ་ནི་ཅིག་གཟུགས་པོ་སྤྱི་ཡོངས་ཀྱི་ལུས་ཀྱི་དྲོད་དེ་ཚོ་ཡང་ཅིག་ནམ་རྒྱུན་དང་མི་འདྲ་བར་དྲོད་ཆེ་བ་ཡོད་པ། རྐང་ལག་གི་མཐིལ་བཞི་ཚ་ལ། གཅིན་མདོག་རྙོག་མ་ཅན་སོགས་ཀྱི་རྟགས་རྣམས་ཞི་བར་བྱེད་པ་ཡིན། ད་གཅིན་སྙི་གི་ན་ཚ་སྐབས་སུ་མང་ཆེ་ཅིག་ལ་ནི། རྐང་པའི་དང་ལག་པའི་མཐིལ་ལ་ཨ་ནི་ཅིག་ཚ་ཤ་ཚ་གྲབས་ཟེར་གི་རེད་བ། ཅིག་ཚ་བོ་སྦུབ་སྦུབ་བྱེད་ཡག་དང་། ཨ་ནི་གཅིན་པའི་མདོག་དེ་ཚོ་ནི་རྙོག་མ་འོ་དེ་འདྲའི་ཡོང་ཡག་གི། མདོར་བསྡུས་ནས་བཤད་པ་ཡིན་ན་ཟ་ཁུ་གཅིན་སྙི་གི་ན་ཚ་གི་ཨེན་ཅིག་ནད་ཀྱི་རྩ་འགོག་འགྲོ་ཡག་དང་དེ་འདྲ་བའི་ན་ཚ་དེ་རྩ་འགོག་ཕྱིན་པ་ཡིན་ན་ཨེ་ནི་ནད་རྟགས་དེ་ཡང་རང་བཞིན་གྱིས་མེད་པ་ཆགས་ཀྱི་ཡོད་རེད་པ། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཚོའི་ནད་རྟགས་དང་ནད་རྟགས་དེ་འདྲའི་གི་རིགས་ལ་ཨེ་ནི་བོད་སྨན་ ཛ་ཀུ་གཅིན་སྙི་སྨན་ཇ་འདི་མཆོད་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་མཆོད་སྟངས་མཆོད་ལུགས་འདི་ག་འདྲས་རེད་ཟེར་ན། ཞེ་སྡང་སྤྱིར་བཏང་སྨན་ཇ་འདི་སྔ་དྲོ་མཆོད་དགོས་པ་དང་། གལ་ཏེ་གཅིན་སྙི་འཕེལ་བའི་རྟགས་བྱུང་ན་དུས་ངེས་མེད་བཞེས་ཆོག་གསོལ་ཇ་ཤོག་དུམ་གཅིག་སྟེང་ཆབ་ཁོལ་བླུགས་ཏེ་སྨན་ཇའི་ཁུ་བ་དང་བྲོ་བ་མ་བཙོག་བར་ཡང་ཡང་གསོལ་ཐང་རྐྱང་པའམ་ཡང་ན་སྦྲང་རྩི་ཅུང་ཙམ་བླུགས་ནས་མཆོད་ཆོག་གསུངས་འདུག་ད་འདི་ནང་ལ་སྨན་རྩིས་ཁང་གི་གསལ་བཤད་གནང་ཡ་འདིའི་ནང་ལོགས་ལ་ད་ལྟ་ཆུ་ཁོལ་མ་ནང་ལ་བླུགས་གསུངས་ཤག་ད་འདི་དུས་ཚོད་དང་མཐུན་པའི་སྒང་ནས་ཁོ་རང་ཚོ་གི་གསུང་སྟངས་ཅིག་རེད། རྩ་བའི་ཡག་ཤོས་དེ་ག་རེ་ཟེར་ན། ངས་ནམ་རྒྱུན་དུ་ནི་བསྐོལ་ཡག་པོ་བྱས་ནས་ཆུ་ལི་ཊར་1་ཇ་དམ་ཆུང་བ་དེ་འདྲའི་གང་། ཨེ་ནི་འདིའི་ནང་ལོགས་ལ་དེ་ཤོག་ཆག་དེ་བླུགས། ཨེ་ནི་ཁོ་བསྐོལ། ཨེ་ནི་ཁོ་ཉི་མ་ཉིན་གང་འདིའི་ནང་ལ་ཇ་དང་སྦྲང་རྩི་ཧབ་དེ་བླུགས། ཨེ་ནི་ཉི་མ་ཉིན་གང་མཆོད་བྱས་ན་འགྲིག་ནང་ལ་བསྡད་མཁན་ཚོ། ནང་ལ་མི་བསྡད་མཁན་ཚོ་ཨེ་ནི་འཁྱེར་འགྲོ། བི་སི་ལེ་རི་ནང་ལ་ཆུ་དྲོ་ལམ་ལམ་དེ་བླུགས་འཁྱེར་ནས་འགྲོ། ཨེ་ནི་སྐོམ་པ་སེལ་ཡག་གཟུགས་པོ་ལ་ཕན་ཡག་དེ་འདྲ་ཡོད་རེད། ཨེ་ནི་ལྷག་པར་དུ་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་ཚོ་གིས་ཁ་ལག་ཟས་ཚར་བའི་གཞུག་གུ་ལ། ཨེ་ནི་ལམ་སང་མ་ཡིན་པ་ཁ་ལག་ཟས་ཚར་ཆུ་ཚོད་1་ཆུ་ཚོད་2་གཞུག་གུ་ལ་ཡིན་གཅིག་མིན་གཅིག་ལུས་རྩལ་ཡག་པོ་རྩེ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཨེ་ནི་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ཟ་ཁུ་གཅིན་སྙི་ན་ཚ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ལུས་རྩལ་རྩེ་དགོས་ཡ་དཔེ་གལ་ཆེན་པོ་རེད། ཨེ་ནི་རྣམ་པ་ཚོ་འདི་སྨན་རྩིས་ཁང་གི་ཡན་ལག་ཆ་ཚང་ལ་ཡོད་རེད། ད་ག་ནང་བཞིན་གྱི་ང་ལ་ཡོད། ཨེ་ནི་རྣམ་པ་ཚོ་ཡང་དགོས་མཁོ་ཡོད་པ་ཡིན་ན་ས་ཕྱོགས་ག་པར་ཡིན་ནའི་བཏང་གི་ཡོད། ལགས་སོ། ཨེ་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།